རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཁ་སང་གི་འཕྲོས་ནས་ཟེར་ན་རེད། ད་དེ་རིང་མར་མཇུག་རྫོགས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཁ་སང་གི་འཕྲོས་ལ་མ་སོང་སྔོན་ལ། ནོར་བསྡད་པ་ཁ་ཤས་ཀྱིས་ནོར་བཅོས་ཞུ་དགོས་འདྲ་བ་ཆགས་ཀྱི་འདུག་ཁ་སང་འབྲུག་ཆེན་མི་ཕམ་དབང་པོ་གི་རྣམ་ཐར་དེ་བཤད་དུས་དེ་རང་རྣམ་རེད་ཟེར་བའི་བཟོ་འདྲ་ལབ་ཀྱི་འདུག་འོ་དེ་ནོར་བ་རེད། རང་རྣམ་མ་རེད། ལྷ་རྩེ་སྤྲུལ་སྐུ་ད་སྐུ་ཕྲེང་ག་རེ་ཡིན་མིན་ཁོང་གིས་བརྩམས་བཞག་པ་ཅིག་གང་ལྟར་སྐབས་དེ་དུས་རང་བརྩམས་བཞག་པ་ཅིག་རེད་ཤག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རང་རྣམ་འདྲ་ཟེར་གྱི་ལབ་བསྡད་དེ་ཡང་དེ་ད་ར་ཁ་ནོར་སོང་འདུག་དེ་ནས་ནོར་བསྡད་པ་གཅིག་ལ། སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་རྒྱལ་པོ་ལ་ལ་ཁྲི་ལས་ཕབ་མ་ཕབ་ཟེར་བསྡད་དུས་ཀྱི་སྐབས་སུ། ཨ་ནི་ཚེ་དབང་རབ་བརྟན་དང་ཚེ་བརྟན་རྣམ་རྒྱལ་གཉིས་དེ་ནོར་བསྡད་ཤག་སུམ་པ་གིས་ལ་དྭགས་ལ་བཙན་འཛུལ་བྱས་པའི་སྐབས་སུ་རྒྱལ་པོ་དེ་ཚལ་པ་དོན་གྲུབ་རྣམ་རྒྱལ་སྐབས་སུ་རེད་ཟེར། དེ་དང་ཚེ་དབང་རབ་བརྟན་གཉིས་ཀྱི་སྐབས་སུ་རེད་ཟེར། དེ་ལ་ངས་ཚེ་དབང་རབ་བརྟན་གྱི་ཚབ་ལ་ཚེ་བརྟན་རྣམ་རྒྱལ་ཟེར་ནས་ལབ་ཀྱི་འདུག་ཚེ་བརྟན་རྣམ་རྒྱལ་དེ་ཚལ་པ་དོན་གྲུབ་རྣམ་རྒྱལ་གྱི་ཕ་རེད། ཚེ་དབང་རབ་བརྟན་དེ་བུ་རེད། འོ་དེ་ནོར་ན་ཡང་མི་གཅིག་གི་ཕ་དང་མི་གཅིག་གི་བུ་གཉིས་དེ་ནོར་དུས་དགའ་རོགས་ནོར་འགྲོ་རེད་བ། དོན་དག་རྡོག་རྡོག་འདྲ་དེ། ཚལ་པ་དོན་གྲུབ་རྣམ་རྒྱལ་གྱི་སྐབས་སུ་སུམ་པ་གི་དམག་ཡོང་བ་རེད་ཟེར་ཁ་སང་ངས་ཞུས་རེད་བ། ཁ་ཤས་ཀྱིས་ཞིབ་ཕྲ་འདྲ་བོ་བྱས་ཡོང་དུས་ཁོ་རང་གི་བུ་ཚེ་དབང་རབ་བརྟན་གྱི་སྐབས་སུ་རེད་ཟེར། རབ་བརྟན་རྒྱལ་ཁྲི་ལ་འཁོད་བསྡད་པའི་ལོ་དེ་ལ། ཁ་ཐུག་དེ་ལ་སུམ་པ་གི་དམག་ཡོང་བ་རེད་ཟེར་གསུང་གི་འདུག་ཡིན་ན་ཡང་ཚེ་དབང་རབ་བརྟན་དེ་ནས་ནི་ཕར་བྲོས་འགྲོ་དུས་ཡང་བསྐྱར་ཚལ་པ་དོན་གྲུབ་རྣམ་རྒྱལ་ཚུར་རྒྱལ་པོའི་ཁྲི་ལ་འཁོད་ཡོད་པའི་བཟོ་འདྲ་འདུག་དེ་ཡིན་དུས་གང་ལྟར་ཁྱབ་ཆེ་ས་ནས་བཤད་པ་ཡིན་ན་ཚལ་པ་དོན་གྲུབ་རྣམ་རྒྱལ་སྐབས་སུ་རེད་ཟེར་ན་འགྲིག་བསྡད་པ་འདྲ་བ་ཅིག་རེད་ཤག་བསམ་ནས་ངས་དེ་ཞུས་པ་རེད། དེ་ནས་ད་ལྟ་རྒན་ཨང་རྒྱལ་གྱི་ངོ་དེབ་ཀྱི་མེ་སེ་ཇི་གི་ནང་ལོགས་ལ་དོགས་འདྲི་ཅིག་གནང་བཞིན་འདུག་འོ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། རྒན་ག་ལ་ཞིག་ཟེར་ན། ད་ཁ་སང་ངས་དགའ་བདེ་བོད་ཤོག་ཐུ་སྐོར་ལ་ཐེངས་ཁ་ཤས་ཅིག་གླེང་ཡོད་རེད་བ། ཐེངས་དང་པོ་དེ་དགའ་བདེ་བོད་ཤོག་ཐུ་གི་རྒྱ་རྔ་བ་ལ་ཡ་མཆན་གྱི་ཕྱོགས་ནས་མི་ཁྱིམ་ས་ཡ་2་ཐམ་པ་ཕུལ་ཡོད་རེད་ཟེར། འོ་དེ་གཅིག་ཞུ་བ་རེད། གཉིས་པ་དེ་དགའ་བདེ་ཚེ་དབང་གིས་ལ་དྭགས་ལ་དམག་རྒྱག་པའི་སྐབས་སུ་ནི་བོད་ཤོག་ཐུ་རྒྱལ་པོ་གིས་རོགས་པ་བཟོས་ནས་ཕམ་པར་བཟོས་པ་ཡིན་ཟེར་ནས་ཏུར་ཀི་ལའི་ལུང་དུ་དྲངས་པ་རེད། མི་དབང་རྟོགས་བརྗོད་ཀྱི་ནང་ལོགས་ལ་དེ་མི་འདོན་ཡ་དེ་ག་རེ་ཟེར་ན། སྐབས་དེ་དུས་ཁོ་ཚོས་བོད་ཤོག་ཐུ་དེ་ཕལ་ཆེར་གླེང་ཡ་ལ་བདེ་པོ་མེད་ཡིན་རྒྱུ་རེད། ཆབ་སྲིད་ཀྱི་དབང་གིས་དེ་ཞུས་རེད་བ། ད་ད་ལྟ་རྒན་གྱི་དྲི་བ་དེ་དེ་འདྲའི་བོད་ཤོག་ཐུ་དེ། མདོ་སྨད་ལ་བོད་ཤོག་ཐུ་འདུག་དེ་ནས་སྨར་ཁམས་ཀྱི་དར་རྒྱས་བོད་ཤོག་ཐུ་ཟེར་དེ་འདྲ་ཡང་འདུག་དེ་བོད་ཤོག་ཐུ་དེ་ག་འདྲ་རེད་གསུང་ཡ་དེ་རེད། བྱས་ཙང་དེ་གི་སྔོན་ལ་ངས་དམིགས་བསལ་དེ་ཚོ་སྐོར་ལ་དོ་སྣང་འདྲ་བོ་དང་ཞིབ་འཇུག་འདྲ་བོ་སྐད་བྱས་མ་མྱོང་། ད་ཁ་སང་ངས་ཞུ་དུས། རྒྱ་རྔ་བ་ལ་མི་ཁྱིམ་ས་ཡ་2་ཕུལ་མཁན་གྱི་དགའ་བདེ་བོད་ཤོག་ཐུ་དང་དགའ་བདེ་ཚེ་དབང་ལ་དཔུང་རོགས་བཏང་མཁན་གྱི་བོད་ཤོག་ཐུ་རྒྱལ་པོ་གཉིས་དེ་གཅིག་པ་ལ་བརྩིས་ནས་ཡིན་ཤག་ཤག་བྱས་ནས་ངས་ཞུས་བཞག་པ་རེད། ད་ལྟ་རྒན་གྱིས་དེ་གསུངས་ཡོང་དུས་ད་འདུག་ཕར་ལྟ་དུས། ངས་ཁ་སང་ཞུ་ཡ་དེ་རྩ་བའི་ཆ་ནས་ཕལ་ཆེར་ད་འགྲིག་དེ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡ་མཆན་གྱི་ཕྱོགས་ནས་རྒྱ་རྔ་བ་ལ་ཕུལ་མཁན་དེ་དགའ་བདེ་བོད་ཤོག་ཐུ། དགའ་བདེ་བསྟན་འཛིན་བོད་ཤོག་ཐུ་ཟེར་གསུངས་འདུག་དེ་ཕལ་ཆེར་ཇུན་གར་གྱི་ཕམ་ཉེས་དེ་རེད་དེ་ཡོད་རེད་ཟེར། ག་རེ་ཟེར་ན་སྐབས་དེ་དུས་ད་ཤིན་ཅང་གི་ཕྱོགས་དེ་ཇུན་གར་ཁོ་ཚོ་གིས་ཟིན་བསྡད་ཀྱི་ཡོད་རེད་བ། ཨོ་རོད་ཚོ་བཞི་གི་ནང་ལོགས་ནས། ཨོ་རོད་ཚོ་བཞི་གི་ནང་ལོགས་ནས་གུ་ཤྲི་ཁོ་ཚོ་དེ་ད་མར་མཚོ་སྔོན་གྱི་ཕྱོགས་ལ་མར་སླེབས་ཚར་བ། བོད་ཀྱི་ཕྱོགས་ལ། གཅིག་དེ་ཆགས་ཀྱི་འདུག་གཉིས་པ་དེ་ས་ཕྱོགས་དེ་ད་ལྟ་ཡ་ཁན་ཟེར་དེ་ཤིན་ཅང་གི་ཕྱོགས་རེད་ཟེར་དེ་མང་པོ་གསུངས་བསྡད་ཀྱི་འདུག་དུང་དཀར་རིན་པོ་ཆེ་གིས་དེ་ག་རང་གསུངས་འདུག་ངས་ཁ་སང་ཞུས་ཡ་དེ་རྩ་བའི་དུང་དཀར་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོད་བསམ་ནས་ངས་དེ་ཞུས་པ་རེད། དེ་བྱས་ད་གཉིས་པ་དགའ་ལྡན་ཚེ་དབང་ལ་རོགས་པ་བྱེད་མཁན་གྱི་བོ་ཤོར་དུ་རྒྱལ་པོ་ཟེར་དེ་ཡང་རྒྱ་རིན་པོ་ཆེ་ལ་ད་ལྟ་མི་ཆེམ་ས་ཡ་གཉིས་ཕུལ་མཁན་གྱི་བོ་ཤོར་དུ་དེ་མ་གཏོགས་ཁམས་དང་ཨ་མདོའི་ཕྱོགས་ཀྱི་བོ་ཤོར་དུ་དེ་ཚོ་ཕལ་ཆེར་མ་རེད་ཟེར། ད་རྒྱའི་བོ་ཤོར་དུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལྟ་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་སྤུན་ཀྱག་ཆུང་བ་དེ་རེད་ཟེར་གྱི་འདུག་དེ་ཡིན་པ་ཡིན་ན་དེ་ལས་ཀྱང་ཕལ་ཆེར་མ་རེད་ཟེར་ལབ་ན་འགྲིག་གི་རེད་བསམ་གྱི་འདུག་ག་རེ་ཟེར་ན། དགའ་ལྡན་ཚེ་དབང་གིས་ལ་དྭགས་ལ་དམག་རྒྱག་བསྡད་པའི་སྐབས་སུ། ད་བོད་སྡེ་པ་གཞུང་དེ་ཅེབ་ཅེབ་རིག་རིག་ག་རེ་བྱས་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་བསྡད་ཡོད་རེད་བ། ལྷག་པར་དུ་82 83ནས་བཟུང་སྟེ་85བ་གྲོངས་ནས་སྐུ་མཚམས་ལ་བཞུགས་ཡོད་ཟེར་ནས་དབང་ཆ་ཚང་མ་ཁོས་ཟིན་བསྡད་ཡོད་རེད་བ། དེ་ཡིན་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ད་ལྟ་ཇུན་གར་གྱི་དགའ་ལྡན་བོ་ཤོར་དུ་ཁོ་ཚོ་གི་འབྲེལ་བ་དེ་ད་ཉིན་རེ་བཞིན་དུ་ཟབ་རུ་ཟབ་རུ་དང་རྒྱ་ཆེ་རུ་ཆེ་རུ་འགྲོ་གི་འདུག་བ། ཐོག་མའི་གི་དགའ་ལྡན་ཕོ་བྲང་གཞུང་བཙུགས་དུས་རོགས་པ་བྱས་བསྡད་མཁན་གྱི་ད་ལྟ་གོ་ཤུལ་གྱི་བརྒྱུད་པ་དེ་ཚོ་དང་ཏོག་ཙམ་ཐག་རིང་རུ་འགྲོ་གི་ཡོད་པའི་གི་བཟོ་ལྟ་ཅིག་མཐོང་ཡ་འདུག་བ། ཨ་ནི་ལྷག་པར་དུ་མཁའ་འགྲོ་བློ་བཟང་བསྟན་སྐྱོང་ལ་སྡེ་པ་གཞུང་གིས་དམག་བརྒྱབ་ནས་ཁོ་བཙོན་ཁང་ནང་ལ་བཅུག་ནས་གྲོངས་པ་རེད་ཟེར་ནས་ད་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་གི་ནང་འོག་གི་ཕལ་ཆེར་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རོགས་པ་ལ་བརྩི་གི་མ་རེད་བསམ་འདུག་ཉེན་ཁ་ཅིག་རེད་བ། ཁོ་དམག་མང་པོ་ཁྲིད་ནས་ཡོང་བ་ཡིན་ན། གཉིས་པ་དེ་མདོ་སྟོད་སྨད་ཀྱི་ཕྱོགས་ནས་སྐབས་དེ་དུས་ལ་དྭགས་ལ་དམག་ཁྲིད་ནས་ཕྱིན་ཡོད་པ་ཡིན་ན། ཐག་རིང་པོ་ཞེ་པོ་རེད། དེ་བར་རོགས་ཀྱི་བླ་ཆེན་མི་ཆེན་དེ་ཚོ་གི་རྣམ་ཐར་གྱི་ནང་ལོགས་ལ་ཟ་ཙམ་ཟོ་ཙམ་འདོན་དགོས་པའི་ཚོད་རེད་བསམ་གྱི་འདུག་ད་ཤིན་ཅང་གི་ཕྱོགས་ནས་ཁ་ཐོག་ཚུར་མངའ་རིས་ཐག་ཉེ་བོ་རེད། ཇུན་གར་གྱི་དམག་དེ་འདྲ་ཚུར་ཡོང་ཡོད་པ་ཡིན་ན་ང་ཚོ་བོད་པ་མང་ཆེ་བ་ཅིག་ཧ་གོ་མ་རེད་བ། བྱས་ཙང་ཞེ་དྲག་ཡོངས་གྲགས་འདྲ་བོ་གས་ཆགས་ཀྱི་མི་འདུག་ད་དེ་འདྲའི་གི་ཆ་ནས། དགའ་ལྡན་ཚེ་དབང་གི་དམག་རོགས་ལ་ཡོང་མཁན་གྱི་བོ་ཤོར་དུ་རྒྱལ་པོ་ཟེར་དེ་ཕལ་ཆེར་ཤིན་ཅང་ཡོད་བསྡད་པའི་ཇུན་གར་གྱི་ཕྱོགས་དེ་རེད་བསམ་གྱི་འདུག་ད་དེ་རྒན་གྱི་དོགས་པ་དེ་དཔེ་ཡག་པོ་བྱུང་། དེ་གཅིག་ངས་ད་ལྟ་ཐག་ཆོད་ཀྱི་མི་འདུག་སྟེ་དེ་གླེང་འདྲ་ཅིག་བསླངས་བཞག་པ་ཡིན་ན་རྣམ་པ་ཚོས་ཞིབ་འཇུག་བྱེད་ཡ་ལས་ཁྱད་པར་ཏོག་ཙམ་ཡོད་རེད་བ། བོ་ཤོར་དུ་ཟེར་ཡ་མང་པོ་ཡོད་བ། ཨ་ནི་དགའ་ལྡན་བོ་ཤོར་དུ་སུ་ཡིན་པ། ཨ་ནི་སྐབས་དེ་དུས་བོ་ཤོར་དུ་དེ་ཚོ་བོད་ས་སྟོད་སྨད་ཤིན་ཅང་མཚོ་སྔོན་སྨར་ཁམས་ལ་སོགས་པ་ལ་ག་འདྲ་ག་འདྲ་བྱས་ནས་བསྡད་ཡོད་པ་ལ་སོགས་པ། འོ་དེ་ཁྱོན་ཡོངས་ནས་ཡང་ཁོ་གཅིག་གཞི་འདྲ་ཅིག་བཏིང་ཡོང་གི་འདུག་བ། དེ་ནས་ཁྱེད་ཀྱི་ཡུལ་གྲོགས་ཀྱི་གཤམ་ལ་སེང་གེ་རྣམ་རྒྱལ་དེ་བོད་ཀྱི་རྒྱལ་པོ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་དྲི་བ་ཅིག་གནང་འདུག་འོ་དེ་ཡང་ཡག་པོ་ཞེ་དྲག་རེད། ང་ཚོ་སེང་གེ་རྣམ་རྒྱལ་ཨ་ནི་འབྲུག་གི་རྒྱལ་པོ། དེ་ནས་ཚུར་ནང་ལོགས་ལ་འཛུལ་བ་ཡིན་ན་སྡེ་དགེ་རྒྱལ་པོ་ལྷ་ཐོ་རྒྱལ་པོ་འདི་ཚོ་བོད་ཀྱི་རྒྱལ་པོ་རེད་མ་རེད། འདི་ཚོ་ཕྱོགས་གཅིག་ནས་ཚིག་འཕྲི་འདྲ་བོ་ཅིག་རེད་དེ་ཁོ་ལབ་ཆོག་ཆོག་ཅིག་དགོས་ཀྱི་རེད་བ། དེ་ཡིན་དུས་ཡང་དེ་ཚོའི་ཐོག་ལ་བསམ་བློ་དང་བགྲོ་གླེང་བྱས་ཡོང་དུས་ཨ་ནི་གཞུག་མ་ག་རེ་ཡིན་ན་ལབ་ཤག་ཤག་འདྲ་བོ་ཅིག་ཐ་སྙད་དེ་ཚོ་ཕར་གཏིང་ཚུགས་པ་འདྲ་བོ་ཅིག་གདེང་ཚུད་པ་འདྲ་བོ་ཅིག་ཆགས་ཡོང་གི་རེད་བ། འོ་དེ་འདྲའི་གི་དྲི་བ་དེ་ཚོ་དང་དོགས་པ་དེ་ཚོ་དེ་དགོས་ངེས་ཅན་དང་ཧ་ཅང་གི་ཡག་པོ་རེད། དེ་ནས་ཁ་ཤས་ཀྱིས་ཁྱོད་ཀྱིས་ཅི་གང་ཤེས་ཀྱི་མི་འདུག་ཚང་མ་ནོར་བསྡད་ཤག་མང་པོ་ཞིག་ནོར་བསྡད་ཤག་ཡིན་ན་ཡང་ངས་བྲི་དགོས་ན་བྲི་ཚོད་ཁོ་རང་མི་འདུག་ནོར་ཡ་དེ་མང་དྲགས་ནས་ཟེར་དེ་འདྲའི་གི་མཆན་འདུག་བ། དེ་ལྟར་ཁོང་གི་མཆན་རིང་པོ་བྲི་སྟངས་དེ་ཡང་ཡིན་ན་ནོར་བ་ཚང་མ་དེ་ལབ་ལོང་མེད་ན་ཡང་གཅིག་གཉིས་ཀྱི་དུ་ཡིག་ཕྲེང་གཅིག་ནང་ཕར་བྲིས་ཀྱི་ན་འགྲིག་ས་རེད་བསམ་བསམ་འདུག་དེ་ལྟར་དེ་འདྲའི་མ་བྲིས་པ་བྱས་ནས་ཨ་ནི་གཅིག་ཤེས་ཀྱི་མི་འདུག་འཇོན་གྱི་མི་འདུག་ལྟ་གི་མི་འདུག་ཟེར་གྱི་རེད་བ། དེ་མཁས་པའི་ངག་དང་ལེགས་བཤད་སྐད་མ་རེད། དེ་སུ་ཡིན་ན་ལབ་ཤེས་ཀྱི་རེད་བ། ག་རེ་ནོར་ཡོད་འདུག་ན་ཁོ་གཅིག་ལབ་ཐུབ་པ་ཡིན་ན་ཕན་གི་ཡོད་རེད། ཏན་ཏན་སྐད་མེད་དོགས་པ་ཟ་གི་ཡོད་ན་དོགས་པ་ཅིག་བཀོད་བཞག་ན་འགྲིག་གི་ཡོད་རེད་བ། འོ་དེ་འདྲའི་གནང་ཐུབ་ན་ཡག་པོ་ཞེ་དྲག་འདུག་ཟེར། ད་དེ་ནས་ཁ་སང་གི་འཕྲོས་ལ་ཕར་སོང་བ་ཡིན་ན། དང་པོ་བོད་པ་མཁས། ད་དང་པོ་ཟེར་ཡ་ཡང་ན་ཐེངས་དང་པོ་འདི་ཕལ་ཆེར་ལ་སེང་འདི་མཁས་པའི་བཟོ་འདྲ་ཅིག་བཤད་ཤག་བསམ་སོང་། གཉིས་པ་དེ་ལས་བོད་པའི་དམག་འདི་མཁས་ནས་ཛོ་ར་བ་སེང་བསད་ནས་ལ་དྭགས་ནང་ལོགས་ལ་མར་འཛུལ། དེ་ནས་གསུམ་པ་དེ་ཡང་བོད་པ་ཕམ་ནས་བོད་པའི་བཀའ་བློན་དེ་ཚོ་ཟིན་ནས་དེ་འདྲའི་ཆ་ཁ་ཐུག་དེར་སླེབས་སོང་། དེ་འདྲའི་གི་སྐབས་སུ་ད་ལ་དྭགས་རྒྱལ་པོ་དེ་བོད་ལ་བྲོས་ཡིན་རྒྱུ་རེད། སྲིད་དོན་རྒྱལ་རབས་ཀྱི་སྐབས་སུ་ལ་དྭགས་ལ་སུམ་པ་གི་ཐེངས་དང་པོ་བཙན་འཛུལ་བྱས་ནས་1834་ལོ་ནས་བྲོས་སོང་བའི་བཟོ་འདྲ་བཤད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ད་ད་ལྟ་གི་དུས་ཚོད་དེ་1841་42་ལོ་སླེབས་ཀྱི་འདུག་བ། སྐབས་དེ་དུས་བྲོས་ཡིན་ས་རེད་ཟེར་ནས་ད་ངས་དེ་གཞི་འདྲ་ཅིག་བསྟན་ནས་བཞག་ཡི་ཡོད་རེད་བ། ད་ཐེངས་དང་པོ་བོད་པ་ཕམ་ལོ་ཕམ་སྟངས་དེ་ཤེས་དགོས་ཀྱི་རེད་བ། དེ་སྲིད་དོན་རྒྱལ་རབས་དང་འདི་ཚོ་ནང་གལ་མི་འདུག་ད་ལ་དྭགས་ཀྱི་རྒྱལ་རབས་དེ་ཚོའི་ནང་ལོགས་ལ་འཆི་མེད་གཏེར་ལ་སོགས་པ་འདི་ཚོའི་ནང་ལོགས་ལ་ཧ་ཅང་གི་མང་པོ་འདུག་དེ་དང་ཨ་ནི་ལ་དྭགས་རྒྱལ་པོ་བྲོས་དགོས་ཡ་གཉིས་དེ་ད་ངས་ཟུང་འབྲེལ་བྱས་ནས་མར་ཞུས་ན་བསམ་སོང་། བོད་པའི་དམག་གིས་ཛོ་ར་བ་སེང་བསད་ནས་བོད་པ་ཁེལ་ནས་ཨ་ནི་སུམ་དམག་དེ་ཚོ་མར་ལ་དྭགས་ལ་དེད་ནས་ལ་དྭགས་བར་ལ་འཛུལ་ཡོང་བའི་སྐབས་སུ། སྔོན་མ་དགའ་བདེ་ཚེ་དབང་གིས་ལ་དྭགས་ལ་དམག་རྒྱག་པའི་སྐབས་སུ་ད་ཆིངས་ཡིག་ཅིག་བཞག་ནས་འགྲིག་འཇགས་ཅིག་བཟོས་ཡོད་རེད་བ། དེ་གི་དགོངས་དོན་ནང་བཞིན་དུས་དེ་ནས་བཟུང་སྟེ་བོད་སྡེ་པ་གཞུང་ལ་རྟག་པ་རེ་བཞིན་ལོ་ཕྱག་ཕུལ་མཁན་ལ་དྭགས་ཀྱི་བཀའ་བློན་བློན་ཆེན་འདྲ་རེ་རེ་འགྲོ་ནས་སྒུག་འདུག་བ། དེ་འདྲའི་འགྲོ་བསྡད་མཁན་གྱི་ལ་དྭགས་ཀྱི་བློན་པོ་དེ་ཚོ་དང་། ཨ་ནི་ལ་དྭགས་ལ་ཡོང་མཁན་གྱི་བོད་གཞུང་གི་དམག་དཔོན་མདའ་དཔོན་བཀའ་བློན་དེ་ཚོ་དང་ངོ་ཤེས་ཀྱི་གྲོགས་པོ་དང་འབྲེལ་བ་ཆེན་པོ་ཡོད་ས་རེད་བ། ཁོ་ཚོས་ལྐོག་ལ་གྲོས་བྱས་ནས། ལ་དྭགས་ཀྱི་ས་ཆ་ནས་སུམ་དམག་འཐབ་སྤྲོད་བཏང་ཡང་སུམ་པ་འཐབ་སྤྲོད་བཏང་ཡང་གི་འཆར་གཞི་བཏིང་འདུག་བ། ད་ད་ལྟ་ང་ཚོས་ཤེས་དགོས་གཅིག་འདི་རེད་ད། ལ་དྭགས་ལ་བོད་གཞུང་གི་དམག་ཐེངས་མ་གཉིས་སླེབས་པ་དེ་རྗེས་མ་དེ་བོད་གཞུང་གི་མདུང་རྩེ་གཏད་ས་འདྲ་དེ་ལ་དྭགས་ཆགས་ཀྱི་ཡོད་མ་རེད། སུམ་པ་ཆགས་བསྡད་ཡོད་རེད་བ། སུམ་པ་གིས་ལ་དྭགས་བཙན་འཛུལ་བྱས། ཨ་ནི་ལ་དྭགས་ཀྱི་དམག་མི་དང་བཀའ་བློན་ཁ་ཤས་ཁྲིད་ནས་མདུན་ལ་འབུད་རྒྱག་བཏང་ནས་ཁོ་རང་ཚོ་དམག་རྒྱབ་ཡོང་མཁན་དེ་སུམ་པ་རེད་བསྡད་ཡོད་རེད་བ། ལ་དྭགས་པ་གིས་སུམ་པ་ལ་དགའ་གི་ཡོད་མ་རེད། མི་རིགས་ཆོས་ལུགས་གང་གི་ཆ་ནས་དགའ་གི་ཡོད་མ་རེད། ཨ་ནི་བཙན་པོ་དབང་ཡོད་ཀྱི་དབང་དུ་བསྒྱུར་ནས་ཁྲལ་ཞེ་པོ་ཅིག་ལེན་ནས་ངས་ཁ་སང་ཞུས་ཡིན་པ། དང་པོ་རྒྱལ་པོ་ཚོ་བཏབ། བློན་པོ་དེ་འདྲ་ཁོ་རང་ཁར་ཉན་མཁན་དེ་ཚོ་ཡ་རྒྱལ་པོ་བསྐོ། རྒྱལ་པོ་སྔོན་མ་དེ་ཚོ་གི་རྒྱུ་ནོར་ཐམས་ཅད་འཕྲོག་དེ་ནས་ཡང་ཕ་ཤོག་གི་ཁོ་རང་གི་བློན་པོ་རྒྱལ་པོ་གསར་པ་བསྐོས་ཀྱི་ཐོག་ཏུ་ཡར་ཕྱུག་པོ་ལ་ཆགས་ཡོང་དུས་ཡང་དེ་ཚང་མ་མར་པགས་པ་བཤུ། གཉིས་འདྲ་མི་འདྲ་བཏགས། ཨ་ནི་རྒྱལ་པོ་སྐྱོ་བ་དེ་ཡར་ཡང་རྒྱལ་པོ་ཡང་བསྐྱར་ཡར་བསྐོ། ད་སྤྱིར་བཏང་གི་དེ་གནའ་སྔ་མོ་གི་བཙན་འཛུལ་བ་དང་རྒྱལ་པོ་ཆེ་བ་དེ་ཚོ་གི་མི་སེར་སྤེལ་ཡུལ་གྱི་ལུང་པ་དེ་པགས་པ་བཤུ་སྟངས་དེ་འདྲ་འདྲ་བ་ཅིག་རེད་དོ། ད་དེ་འདྲ་བྱས་ན་ལ་དྭགས་ཀྱི་ཕྱོགས་ལ་སུམ་པ་ལ་དགའ་མཁན་དེ་ད་རེ་རེ་གཉིས་རེ་རེད་བ། བྱས་ཙང་བོད་པའི་དམག་ལ་དྭགས་ནང་འཛུལ་ཡོང་བ་དེ་གོ་སྐབས་ལ་ཟིན་ནས་མཉམ་འབྲེལ་བྱས་ནས་སུམ་པ་མཐར་སྐྲོད་བཏང་ཡག་གི་རྩིས་རྒྱབ་འདུག་བ། ཡིན་ན་ཡང་ད་སུམ་པ་གི་འོག་ལ་ཁེ་ཕན་ཐོབ་བསྡད་མཁན་གྱི་ཡང་ལ་དྭགས་ཀྱི་མི་ཁ་ཤས་ཡོད་རེད་བ། ད་དེ་གནས་སྟངས་དེ་འདྲའི་གི་འོག་ལ་འཛམ་བུ་གླིང་རྒྱལ་ཁབ་ཚང་མ་ནང་དེ་འདྲའི་རེ་རེ་གཉིས་རེ་ཡོང་གི་ཡོད་རེད་བ། འོ་དེ་ཚོ་གིས་སུམ་པ་ལ་ལན་ཅི་ཡོད་ད་ཤོག་བྱས་ནས་གང་ལྟར་དེ་ལམ་ལྷོང་མ་བྱུང་བ་བྱས། ལམ་ལྷོང་མ་བྱུང་བའི་སྒང་ལ་བོད་དམག་ཕམ། དེ་ནས་བོད་དམག་ཕམ་ཡོང་དུས་དེ་ནས་སུམ་པ་གིས་ད་ལ་དྭགས་དང་བོད་གཞུང་དམག་སེ་ཆེ་བ་ཤེས་ཀྱི་ཡོད་མ་རེད། ད་བོད་གཞུང་ནི་དམག་གཅིག་པོ་རེད་བ། ད་ལ་དྭགས་ལ་སྡེ་མི་སེར་དགོན་སྡེ་དང་བཅས་པ་ཆ་ཚང་ཡོད་རེད་བ། དེ་ནས་གཅིག་གཏོར་གཅིག་བཏབ་དུས་ད་སྐབས་དེ་དུས་ལ་དྭགས་ཀྱི་ལྷ་སྐུ་ཐུགས་ཐིག་དགོན་པ་ཞེ་པོ་ཅིག་གཏོར་སྐྱོན་བཏང་བའི་སྐད་ཆ་དེ་བཤད་ཀྱི་འདུག་བ། བོད་ལ་རིག་གནས་གསར་བརྗེ་འདྲ་བོ། ག་རེ་ཟེར་ན་ད་ལ་དྭགས་ཀྱི་འཆར་གཞི་དེ་ཁོས་མགོ་ཚོས་ཡོང་གི་ཡོད་རེད་བ། དེ་ནས་དབྱེ་བ་ཅི་ཡང་མི་ཤེས་གཏོར་ཡོང་གི་ཡོད་རེད། ད་སྐབས་དེ་དུས་ནི་ལ་དྭགས་ཀྱི་རྒྱལ་པོ་དེ་བྲོས་འདུག་བ། སྐབས་དེ་དུས་ལ་དྭགས་ཀྱི་རྒྱལ་པོ་དེ་ད་ཕ་རྒྱལ་ཀུན་དགའ་རྣམ་རྒྱལ་རེད་བསྡད་ཡོད་རེད། མིང་རྒྱས་པ་ལ་འཇིགས་མེད་ཆོས་ཀྱི་སེང་གེ་མི་འགྱུར་ཀུན་དགའ་རྣམ་རྒྱལ་ཟེར། འོ་དེ་བོད་ལ་ཕར་བྲོས། ད་བོད་ནས་རྦད་དེ་ལྷ་ས་དང་དེ་ནས་མར་བྲོས་པའི་ལོ་རྒྱུས་ཕལ་ཆེར་ཡོད་ས་མ་རེད། ད་སྤུ་ཧྲང་དང་གུ་གེ་གི་ཕྱོགས་དུ་ཨ་ཅེ་ལ་ཕར་བྲོས་ཡོད་པའི་བཟོ་འདྲ་བོ་འདུག་ཇི་ལྟར་དེ་ཡིན་དུས་སྲིད་དོན་རྒྱལ་རབས་ཀྱི་གང་ནས་བྲོས་སོང་ཟེར་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། བྲོས་མཁན་གྱི་རྒྱལ་པོ་དེ་ཡང་ཀུན་དགའ་རྣམ་རྒྱལ་ཡིན་པའི་བཟོ་འདྲ་བོ་འདུག་ད་ལྟ་ངས་དཔྱད་གཞི་གླེང་དགོས་རེད། ད་ངས་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཁ་གསལ་པོ་ཞིག་མེད་པ་ཡིན་ཙང་། ད་ང་ག་གསལ་པོ་ཞིག་གིས་ཤོད་ཐུབ་ཀྱི་ཡོད་མ་རེད་དེ། དེ་འདྲའི་འདྲ་བོ་ཅིག་ཡིན་པའི་ཚོད་རེད་ཤག་ཟེར། ད་ལོ་རྒྱུས་མར་གོང་བསྒྲིགས་ཡོང་དུས། ད་བོད་དམག་ཕར་ལོག་ཕམ་སྟངས་དེ་སྒྲུང་འདྲ་བོ་སྙིང་རྗེ་མོ་ཅིག་ལ་དྭགས་རྒྱལ་རབས་དེ་ཚོ་ནང་བྲིས་ཡོད་རེད། ལ་དྭགས་རྒྱལ་རབས་ཕལ་ཆེ་བ་ནང་ལ་ད་རྒྱས་བསྡུས་ཙམ་རེད་མ་གཏོགས་གཅིག་མཚུངས་འདྲ་བོ་བྲིས་འདུག་བ། བོད་དམག་ལ་དྭགས་ལ་སླེབས། ལ་དྭགས་པ་ཕྱོགས་གཅིག་བོད་དམག་དང་མཉམ་འབྲེལ་བྱས་ནས་སྲུང་མ་འཐབ་འཁྲུག་བཏང་ཡག་གི་ཇུས་བཏིང་དེ་ལམ་ལྷོང་མ་བྱུང་། སྲུང་མ་ཇེ་མང་མང་བྱས་ནས་འཛིང་ཡོང་དུས། ད་བོད་པ་གི་དམག་སྒར་བརྒྱབ་བསྡད་ས་གི་ས་ཆ་དེ་ལ་དྭགས་པ་འབྱོར་ལྡན་ག་རེ་ཡིན་ན་དེ་གིས་ཁོ་ས་རྒྱུ་ལམ་མཁན་བྱས་ནས། ཁོ་ཚོ་དུ་བ་དམག་སྒར་བརྒྱབ་བསྡད་ན་ང་ཚོ་ཆུ་ནང་སྣུབ་ཀྱི་ཆོག་འདུག་ཟེར་ནས། ཨ་ནི་འཛིང་བྱས་ནས། ཆུ་དེ་གང་ནས་མར་གློད་རེད་ཟེར་ན། འོག་ནས་བཀག་ནས་ཡར་ཆུ་བཅུག་རེད་ཟེར་ན། ད་གང་ལྟར་བོད་པ་ཆུ་ཡི་རྒྱ་མཚོ་ནང་ལ་སྣུབ་ཀྱི་ཡོད་རེད་ཟེར་ནས་བྲིས་འདུག་བ། ཆུ་ཡི་རྒྱ་མཚོ་ནང་ལ་ནུབ་སོང་ཡོད་ན་དེ་འདྲའི་ཞེ་པོ་གང་བྱུང་ཡོད་ས་མ་རེད་དེ། སྐབས་དེ་དུས་མེ་མདའ་དེ་ཚོ་དེ། ང་ཚོ་ཕ་ཡུལ་ན་བུད་མེད་དང་བུ་ཕྲུག་དང་ཟེར་ནས་རྫས་དེ་འདྲ་དང་སྐུད་པ་དེ་འདྲ་ལ་མེ་གཏོང་ནས་བརྒྱབ་ནས་དགོས་ཡ་དེ་འདྲ་ཡིན་ས་རེད་བ། དེ་ཚོ་ཚང་མ་དེ་ཆུ་གིས་སྦངས། མེ་མདའ་ཅིག་ཡང་འགེལ་ཡ་མེད་པ་ཆགས་འདུག་བ། སྐབས་དེ་དུས་ད་སྲུང་པ་ཁོ་ཚོ་གིས་རྦད་དེ་དུས་ཚོད་དེ་ག་རང་གཏོང་ནས་གྲ་སྒྲིག་ཨང་གསར་བྱས་ནས་ཡ་ཁ་མཐོ་ས་ཆུ་མི་ཡོང་ས་ནས་སྒུག་བསྡད་ཡོད་ཟེར་བ། བསྐོར་བསྡད་ཡོད་ཟེར་བ། ཁོ་ཚོ་མེ་མདའ་ཁ་གྲག་ཡ་མེད་པའི་ཁ་ཐོག་དེ་ལ་དེ་ནས་ཚུར་འཁྲིས་ལ་བརྒྱབ་ནས། མེ་མདའ་བརྒྱབ་ནས་བོད་པ་ཕམ་ནས་བཀའ་བློན་དང་མདའ་དཔོན་མང་པོ་ཟིན་སོང་རེད་ཟེར། ད་སྐབས་དེ་དུས་རེད་འདུག་བ། ཕར་ལོག་ཕམ་སྟངས་འདྲ་བོ་དེ་ལ་དྭགས་རྒྱལ་རབས་དེ་ཚོ་ན་དེ་འདྲའི་ཅིག་བཤད་ཡོད། ད་དེ་ནས་གཞུག་ལ་བོད་པའི་སྐུ་ཚབ་སོང་ནས་ད་གྲོས་མོལ་བྱས་རེད་བ། ད་འདི་གྲོས་མོལ་བྱས་ནས་ཆིངས་ཡིག་བཞག་ཡ་དེ་སྔོན་མ་དགའ་ལྡན་ཚེ་དབང་དེ་དང་འདྲ་གི་ཡོད་མ་རེད་ད། དགའ་ལྡན་ཚེ་དབང་ཡིན་ན་ཐད་ཀར་བོད་གཞུང་དང་ལ་དྭགས་རྒྱལ་པོ་གི་བར་ལ་སྐད་ཆ་བཤད་ཆིངས་ཡིག་བཞག་གི་ཡོད་རེད་བ། ད་ད་ལྟ་འདི་བོད་གཞུང་དང་ཐད་ཀར་སྲུང་པ་གི་བར་ལ་བཞག་གི་ཡོད་རེད་བ། ཤྲི་མ་ཧཱ་རཱ་ཛ་གུ་ལབ་སིང་གི་བར་དུ་ལ། བྱས་ཙང་དེ་གི་ཕྱོགས་གཅིག་ནས་ཡང་བོད་པ་གི་ལ་དྭགས་ཀྱི་བདག་དབང་དེ་སྲུང་པ་ལ་ཡོད་པ་ངོས་ལེན་བྱས་པ་འདྲ་བོ་ཅིག་མཚོན་གྱི་འདུག་བ། ག་རེ་ཟེར་ན། ལ་དྭགས་ཀྱི་སྐོར་ལ་ག་རེ་བྱས་མ་བྱས་དེ་སྲུང་པ་དང་མཉམ་དུ་ཆིངས་ཡིག་བཞག་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དགའ་ལྡན་ཚེ་དབང་སྐབས་ཀྱི་ཆིངས་ཡིག་དང་གནས་བབ་འདྲ་བོ་དེ་ཏོག་ཙམ་མ་འདྲ་བ་ཆགས་ཀྱི་འདུག་བ། ད་དོན་སྙིང་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། སྲུང་པ་དང་མཉམ་དུ་བཞག་པའི་ཆིངས་ཡིག་དེ་གི་ནང་ལོགས་ལ་ལ་དྭགས་ཀྱི་གནས་སྟངས་དེ་ཚོ་བཤད་ཡོང་དུས། ད་དེ་སྲིད་དོན་རྒྱལ་རབས་ནང་གི་དེ་མ་འདོན་བྱས་ན་ཡག་ས་རེད་བསམ་འདུག་ཆིངས་ཡིག་དེ་ཚོ་དེ་འབྲུ་རེ་རེ་བཞིན་ཚིག་རེ་རེ་བཞིན་ཁྱད་པར་བཟོ་གི་ཡོད་ཡིན་ཙང་ཡང་ང་ཚོ་ཁ་ནས་གང་བྱུང་མ་བཤད་བསྡད་ན་ཏག་ཏག་བསྡད་ཡོད་ཀྱི་མ་རེད་བསམ་འདུག་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཆིངས་ཡིག་གི་བཟོ་འདྲ་བོ་ཅིག་གི་གཉིས་ཙམ་ཅིག་མར་བཀོད་ཡོད་རེད། དང་པོ་དེ་སིག་གི་ཕྱོགས་ནས་ཚུར་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་ཁས་ལེན་བཞག་པའི་གི་ཡིག་ཆ་འདྲ་བོ་གཅིག་བྱས། ཨ་ནི་བོད་པ་གི་ཕྱོགས་ནས་ཕར་བཏོན་བཞག་པ་གི་གཉིས་འདྲ་ཅིག་མར་བཀོད་འདུག་བ། ད་གང་དེ་ཚོ་དེ་མི་གི་མིང་རེད་ཤག་ད་ཁོ་ཚོ་སིག་གི་མི་དེ་ཚོ་མིང་དེ་ཚོ་རིང་པོ་འདྲ་བོ་བོད་ཡིག་ནང་བྲིས་བྱས་ནས་ང་ཚོ་ཞིབ་ཞིབ་ཀྱི་མགོ་ཚོས་ཡས་དེ་རེད་མི་འདུག་རྡོག་རྡོག་འདྲ་བོ་དེ། བཟང་སྒྲིག་གི་གྲོས་བྱས་པར། སྔར་ཕན་ཚུན་དམག་འཁྲུག་འཐབ་འཛིང་ཟིང་ཆ་བྱུང་བ་ཐམས་ཅད་འཁོན་འཛིན་མེད་པར་བཞག་སེམས་ལ་ངན་པ་མེད་པར་བྱས། རྒྱལ་པོ་ཕན་ཚུན་གཉིས་འཆམ་པོ་ཇི་སྲིད་པར་སྡོད་པར་བྱས། མ་ཧཱ་རཱ་ཛ་སིར་གུ་ལབ་སིང་དང་སིར་གུ་རུ་ལྷ་སྲས་ བླ་མ་དཔོན་པོ་གཉིས་སི་གུ་རུ་ཟེར་ལྷ་ས་གི་མ་ཞེ་ས་ཅིག་རྒྱག་དགོས་ས་རེད། གཉིས་བཟང་འབྲེལ་མཐུན་པོ་བྱུང་སོང་། ལ་བོད་སོ་སོའི་ལུང་པའི་ས་མཚམས་ནས་སོ་སོ་རང་གི་བདག་པོ་སྤྲད་ནས་ཕར་དགྲ་ཚུར་དགྲ་མེད་པར་འཆམ་པོ་བྱེད་རྒྱུ་བྱས་པ། སི་མ་ཧཱ་རཱ་ཛ་ས་ཧོན་ནས་དཀོན་མཆོག་དཔང་པོ་བཞག་པ་འགྱུར་བ་མེད། ལ་དྭགས་རྒྱལ་པོ་ཁྱེད་གཉིས་དང་རྒྱལ་མོ་བཅས་ལ་དྭགས་སུ་འབྱོར་བསྟུན། དྲང་པོ་དྲང་བཞག་གི་གཟུགས་སྒོ་སྔར་ལས་ལྷག་པ་བྱེད་རྒྱུ། ལྷ་སར་སྐྱབས་མགོན་རྩེ་ཤོད་ལ་ལ་དྭགས་ནས་ལོ་ཕྱག་སྔ་མ་ནང་བཞིན་ལོ་ལྟར་ཞྭ་ཆག་མེད་པར་འབུལ་རྒྱུ་དང་། འདི་ལ་ཤྲི་མ་ཧཱ་རཱ་ཛ་ས་ཧོན་ནས་བཀག་འགོག་མི་བྱེད། ཇ་དང་ལས་སྣ་སྔ་མ་ལྟར་ལོ་ལྟར་གཏོང་རྒྱུ། གཞུང་ཚོང་པར་ལ་དྭགས་ནས་རྟ་ཁར་སྒྲིག་ཆས་དང་། ལ་དྭགས་ལོ་ཕྱག་པ་བོད་གཞུང་མི་སེར་ནས་རྟ་ཁར་སྒྲིག་ཆས་བྱེད་རྒྱུ་ཕན་ཚུན་ནས་སྔ་མ་ནང་བཞིན་བྱེད་རྒྱུ། དགའ་བདེ་ཚེ་དབང་སྐབས་ཀྱི་དེ་བཤད་དེ་རེད། ད་སྔ་མ་ཟེར་ཡོང་དུས། ལ་དྭགས་པ་ནས་གཞུང་ས་ཐོག་ལ་ཟིང་ཤེད་བྱེད་ངན་མི་བྱེད་པའི་བཀོད་པ་བྱེད་རྒྱུ་བླ་མ་དཀོན་མཆོག་དཔང་བཞག་ཡིན། ཤྲི་མ་ཧཱ་རཱ་ཛ་ས་ཧེབ་དང་ལྷ་སའི་བླ་མ་དཔོན་པོ་ཁང་པ་གཅིག་ལྟ་བུའི་ཉེ་ཧོ་ཞེས་པའི་བར་ལ་བླ་མ་དཀོན་མཆོག་བཞུགས་ཡོད། དོན་དག་རྡོག་རྡོག་འདྲ་བ་དེ་དེ་རེད་ཤག་དེ་ཕྱི་ལོ་1842ཀྱི་ཟླ་བ་9པའི་ཚེས་པ་16ལ་བྲིས་ཤག་ཟེར་འཁོད་འདུག་ཟེར། དེ་ནས་བོད་གཞུང་གི་ངོས་ནས་སྤྲད་བཞག་པ་དེ་སྲིད་དོན་རྒྱལ་རབས་ནང་བཞིན་མར་འདོན་པ་ཡིན་ན། ལྷ་སའི་དཔོན་པོ་དང་མཉམ་དུ་སི་མ་ཧཱ་རཱ་ཛ་ས་ཧེབ་གུ་ལེ་སིང་དང་བཟང་སྒྲིག་པ། ཆུ་སྟག་ཟླ་8པའི་ཚེས་23ཉིན་ལྷ་སའི་སྐུ་ཚབ་བཀའ་བློན་ཟུར་ཁང་དང་ཞིབ་དཔྱོད་མདའ་དཔོན་དཔལ་བཞི་པ་སི་མ་ཧཱ་རཱ་ཛ་ས་ཧེབ་ཀྱི་མི། དེ་ཝན་ཧ་ར་ཇི་ས་ཧེབ། ཝ་ཛི་ར་ཏུ་ས་ཧེབ་ཀྱི་མཉམ་པོར་བསྡད། ཉེ་ཧོ་ཞེས་པ་སྙིང་ནས་ཞུས་པ་ཡིན། ཁ་དན་དཀོན་མཆོག་དཔང་པོར་བཞག་རྒྱལ་པོ་གཉིས་ལ་བཟང་འབྲེལ་དྲང་པོ་བྱས་པ། འདི་རྒྱལ་པོ་དེ་ཕལ་ཆེར་མ་ཧཱ་རཱ་ཛ་གུ་ལེ་སིང་ལ་བསྡད་དགོས་རེད། སི་རཱ་ཛ་ས་ཧེབ་དང་ལྷ་སའི་དཔོན་པོ་གཉིས་ཀྱི་སྐུ་ཚབ་ནང་འགྲིག་པོ་བྱུང་བ་ཡིན། ཡང་བསྐྱར་བཟང་འབྲེལ་གྱི་ཡིག་ཆ་དྲང་པོ་དྲང་བཞག་བྱས་པ། སེམས་བཟང་པོ་བྱས་ནས་བླ་མ་དཀོན་མཆོག་དཔང་ལ་བཞག་ནས་ཡི་གེ་སྤྲད་པ་ཡིན། ལ་དྭགས་ཀྱི་ས་མཚམས་སྔ་མ་ནང་ལྟར་དང་། ལྷ་སའི་ས་མཚམས་སྔ་མ་ནང་ལྟར་རང་རང་བདག་པོ་བྱེད། གཅིག་གིས་གཅིག་ལ་གནོད་པ་མི་བྱེད། ལྷ་སའི་ས་མཚམས་སུ་ལབ་འདུག་ལ་དྭགས་དང་ལྷ་སའི་ས་མཚམས། ཇ་དང་ལས་སྣ་གཏོང་རྒྱུ་ལ་དྭགས་ཀྱི་ལམ་སྔ་མ་ནང་ལྟར་གཏོང་རྒྱུ་འདི་ལ་ལབ་རྒྱུ་གླེང་རྒྱུ་མེད། ལ་དྭགས་ཀྱི་ཚོང་པ་འགྲོ་མི་ལ་གནོད་པ་མི་བྱེད། ང་ཚོའི་ལུང་པའི་མི་ཁྱེད་ཚོའི་ལུང་པར་སླེབས་ན་བདག་པོ་མི་བྱེད། སི་རཱ་ཛ་ས་ཧེབ་དང་ལྷ་སའི་སྐུ་ཚབ་བར་ལ་སྔ་ཕན་གྱི་ལས་ཀ་ཆེ་ཆུང་ཚང་མ་སེམས་ལ་མ་བཞག་པ་བཅོས་བཞག་དེ་རིང་བཟང་འབྲེལ་དྲང་པོ་བྱུང་སོང་། རྟག་པར་འདི་ལ་གནས་ཡོང་། དང་པོ་ནས་རྒྱུན་རིང་པོའི་བར་འདི་ནང་ལྟར་བྱེད། བར་ལ་དཀོན་མཆོག་བཞག་ནས་རྒྱུན་རིང་པོ་བྱེད་ཆོག་ཡང་བསྐྱར་གངས་ཏི་སེ་མཚོ་མ་ཕམ། ཁོ་ཅག་ཇོ་བོ་དཔང་པོ་བཞག་པའི་རྟགས་ཐེར། འོ་དེ་འདྲས་ཀྱི་བཞག་ཡོད་རེད། ད་སྲིད་དོན་རྒྱལ་རབས་ནང་གི་ཚིག་དེ་རེད། ད་དེ་ནས་ད་ལྟ་གི་ཆིངས་ཡིག་ངས་འདོན་བསྡད་པ་དེ་གཉིས་དེ། བོད་སྡེ་པ་གཞུང་དང་ཤྲི་མ་ཧཱ་རཱ་ཛ་གུ་ལབ་སིང་གི་བར་ལ་བཞག་བསྡད་ཀྱི་ཡོད་རེད་བ། བཞག་རྒྱུ་བ་དེ་ལ་དྭགས་སྐོར་ལ་བཞག་བསྡད་ཀྱི་ཡོད་རེད། དེ་ནས་ལ་དྭགས་རྒྱལ་པོ་ཁྱེད་གཉིས་ལ་དྭགས་ལ་ཕར་ལོག་ཆོག་གི་རེད་ཟེར་ནས། མ་ཧཱ་རཱ་ཛ་གུ་ལབ་སིང་གིས་ཁས་བླངས་ཡ་དང་། ཨ་ནི་བོད་གཞུང་ངོས་ནས་ཀྱི་དགོས་འདུན་བཏོན་པ་ད་དེའི་སྒང་ལ་སླེབས་ཀྱི་འདུག་བ། ད་ལ་དྭགས་རྒྱལ་པོ་ཁྱེད་གཉིས་ཕར་སླེབས་ཚར་བའི་རྗེས་སུ། ཡང་བསྐྱར་ད་ཆིངས་ཡིག་ཟེར་ན་སྲིད་དོན་རྒྱལ་རབས་ནང་ལོགས་མནའ་གན་ལབ་འདུག་བ། འོ་དེ་འདྲས་ཅིག་བཞག་ཡོད་རེད། ད་སྲིད་དོན་རྒྱལ་རབས་ནང་གི་མར་འདོན་པ་ཡིན་ན། ལ་དྭགས་ཀྱི་རྒྱལ་པོ་ཁྱེད་གཉིས་དང་རྒྱལ་མོ་བཅས་བོད་ནས་ལ་དྭགས་སུ་རང་འཇགས་ཕྱིར་ལོག་ཕྱིར་འཁོར་བྱུང་སྟེ་ས་ཕྱོགས་བློན་འབངས་ནས་སྤང་བླང་ཞུ་རྒྱུའི་བོད་གཞུང་ལ་མནའ་གན་ཕུལ་བ་གཤམ་གསལ། ཆུ་སྟག་ཟླ་བ་9པའི་ཚེས་30ཡིན་ན་20ཡིན་ན་ངས་ཡག་པོ་མཐོང་མི་འདུག་ད་འདི་གང་ལྟར་42ལོ་འཁེལ་འདུག་བསམས་སོང་། ལྷ་མིའི་གཙུག་རྒྱན་གོང་ས་མཆོད་ཡོན་ལྷན་རྒྱས་པའི་ཞབས་དྲུང་དུ་བདག་མིང་རྟགས་ཁོངས་གཤམ་གསལ་ནས་བློས་བླངས་འགྱུར་མེད་ཀྱི་གན་ཚིག་གཙང་འབུལ་ཞུ་སྙིང་། ཕྲན་ལ་དྭགས་ས་ཕྱོགས་ནས་གཞུང་ས་ཆེན་པོར་ལོ་ཕྱག་རྟེན་ཆེན་འབུལ་ལམ་ཞུ་རྒྱུ་ཕྱིན་ཆད་ཀྱང་སྔ་སྲོལ་བཞིན་ལོ་ལྟར་ཞྭ་ཆག་མེད་པར་འབུལ་ལམ་ཞུ་རྒྱུ་དང་། རང་རང་གི་ས་མཚམས་ལ་བདག་འཛིན་སྲུང་སྐྱོབ་འཐུས་ཤོར་མེད་པར་ཞུ་རྒྱུ་བཅས་ དཀོན་མཆོག་དཔང་བཞག་གི་རྟགས་ཕུལ་བ། ལ་དྭགས་ས་སྤྱོད་པའི་རྟགས་ཐེལ། ལས་བྱེད་སྡེ་དམངས་ཞིག་ཡི་རྟགས་ཐེལ། ཞེས་ཐེ་བའི་དམར་ནག་འཁོད་པའི་གན་རྒྱ་ཞིག་ཀྱང་འབུལ་ལམ་ཞུས་འདུག་ཨོ་ཡ། ད་དེ་འདྲའི་ཅན་མ་གཏོགས་ད་མང་པོ་སྐྱོར་མ་སྐྱོར་གལ་མི་འདུག་བསམ་སོང་། ང་ཚོ་མགྱོགས་པ་མཚམས་བཞག་ནས་མགྱོགས་བསྡད་ཡིན་ད། ད་གཙོ་ཆེ་ཤོས་དེ་ས་མཚམས་དེ་སྐོར་ལ་བལྟས་ཚེ་ཚོར་སྣང་ཆེ་ཡོད་རྒྱུ་རེད་བསམ་གྱི་འདུག་དེང་སང་ས་མཚམས་སྐོར་ལ་ཅིག་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཆིངས་ཡིག་དེ་ཚོ་ནང་བལྟས་ཡིན་ན་ས་མཚམས་དེ་ལ་དྭགས་དང་ལྷ་ས་གི་ས་མཚམས་ཟེར་དེ་བཤད་ཀྱི་འདུག་བ། མ་གཏོགས་ལ་དྭགས་དང་བོད་ཀྱི་ས་མཚམས་ཟེར་བཤད་ཀྱི་མི་འདུག་བ། དེ་ནས་སྤྱིར་བཏང་གི་ལོ་རྒྱུས་འབྲི་མཁན་འདྲ་བོ་དང་ཨ་ནི་ཁ་ནས་བཤད་དུས་ཅིག་ཡང་ཐ་སྙད་བེད་སྤྱོད་བཏང་སྟངས་དེ་གོམས་པའི་དབང་གིས་ཐ་སྙད་འདྲ་མི་འདྲ་བེད་སྤྱོད་བཏང་མདོག་ཁ་པོ་རེད། ཡིན་ན་ཡང་ད་རྩ་འཛིན་བྱེད་ས་དེ་ཡིག་ཆ་ཞིག་བཞག་དགོས་པ། ཡིག་ཆ་གི་ནང་ལོགས་ནས་ཆིངས་ཡིག་འོ་དེ་ཚོ་གཞི་བཞག་པ་ཡིན་ན་ས་མཚམས་དེ་ལ་དྭགས་དང་ལྷ་ས་གི་ས་མཚམས་ཟེར་དེ་རེད་འདུག་བ། ད་ལ་དྭགས་ཀྱི་ལྷ་ས་གི་ས་མཚམས་ཟེར་དེ་ད་ལྟ་ཆིངས་ཡིག་རྗེས་མ་དེ་ཚོ་དེ་བོད་པ་དང་ཕྱི་མ་ཧཱ་ར་ཛ་གཉིས་ཀྱིས་ངོས་ལེན་བྱས་བཞག་པའི་སྐོར་དེ་རེད་བ། ལ་དྭགས་དང་ལྷ་ས་གི་ས་མཚམས་དེ་ཁོ་གཉིས་ཀྱིས་ངོས་ལེན་བྱས་ནས་ས་ཡིག་བརྒྱབ་བཞག་པའི་གི་ཡིག་ཆ་དེ་རེད། ད་དེ་གཉིས་ཀྱི་ནང་ལོགས་ལ་ས་མཚམས་དེ་ག་རེ་ཡིན་ཟེར་ཡོང་དུས་ནི་སྔར་ནང་བཞིན་ཡིན་ཟེར་འདུག་བ། ད་ལྟ་ངས་མར་སྐྱོར་ཡོང་དུས། ད་སྔར་ཟེར་དེ་དེ་ནས་ཡར་གི་ལྟ་ལོག་བརྒྱབ་ན་སྔར་དེ་ག་རེ་ཟེར་ན། ད་དགའ་ལྡན་ཚེ་དབང་གི་སྐབས་ལ་ཡར་འགྲོ་གི་ཡོད་རེད་བ། དགའ་ལྡན་ཚེ་དབང་སྐབས་ཀྱི་ཆིངས་ཡིག་དེ་ཚོ་ལྟ་ཡོང་དུས། བོད་གཞུང་གི་བཤད་སྟངས་ཁ་སང་སྲིད་དོན་རྒྱལ་རབས་ནང་ཡོད་མི་དེ་རེད། ཁྲི་ཐབས་དང་ཅི་ཅི་ཅི་མཁར་གྲོང་ཁ་ཤས་ཅིག་རྒྱལ་པོ་ལ་གནང་བ་རེད་ཟེར་ཡ་དང་། མི་དབང་སྟོབས་ལྡན་ནས་ན་ནི་མཁར་གྲོང་ལ་དེ་འདྲ་ཅིག་གི་བདུན། མཁར་གཞིས་ལབ་ཤ་བསམ་སོང་། མཁར་གཞིས་བདུན་སྤྲད་པ་རེད་ཟེར་ཡ་ད་དེ་འདྲའི་ཅིག་གསུངས་འདུག་ཡིན་ན་ཡང་ལ་དྭགས་རྒྱལ་རབས་དེ་ཚོའི་ནང་ལོགས་ལ། དེར་གསུངས་འདུག་བ། སྔོན་རྒྱ་དུས་སུ་ཇི་ཡོད་ལ་ཆ་བཞག་ནས་ཆེད་དོན་བྲིས། དེ་འདྲའི་ཅིག་ཡིན་འདུག་དེ་ནས་ལ་དྭགས་རྒྱལ་རབས་གཅིག་གི་ནང་ལོགས་ལ། ཐོག་མར་ཉི་མ་མགོན་གྱིས་སྲས་སོ་སོ་ལ་ཡུལ་ཁམས་གནང་བ་ལྟར་ཆ་བཞག་ཡུལ་ཁམས་ཟེར་ནས་དེ་ཡུལ་གང་གནང་བ་ཡིན་ན་ག་འདྲ་ཡིན་ན། ཡུལ་དང་ཁང་པ་ལབ་ཤོག་ན་གང་ལྟར། ཉི་མ་མགོན་གྱི་སྲས་གསུམ་གྱི་ནང་ལོགས་ནས་ཆེ་ཤོས་དཔལ་གྱི་མགོན་ལ་ལ་དྭགས་གནང་ཡོད་རེད་བ། སྐབས་དེ་དུས་ཀྱི་ས་ཁོངས་ལ་ཆ་བཞག་པ་ཡིན་ཟེར་ནས་ད་ལ་དྭགས་རྒྱལ་རབས་ནི་དེ་རེད། ནི་ལ་དྭགས་རྒྱལ་རབས་འཆི་མེད་གཏེར་ཡབ་སྲས་རྒན་གྱིས་དེ་བལྟས་པ་ཡིན། བཀྲ་ཤིས་རབ་རྒྱས་ཀྱིས་ལ་དྭགས་རྒྱལ་རབས་དེ་བལྟས་པ་ཡིན། དེ་ནས་རྒན་ཐུབ་བསྟན་དཀར་རེད། ཁོང་གིས་ལ་དྭགས་རྒྱལ་རབས་བཅོས་རེད། དེ་གསུམ་ནི་ངས་བལྟས་པ་ཡིན། འོ་དེ་གསུམ་གྱི་ནང་ལོགས་ནས་ད་ད་ལྟ་གི་ཚིག་དེ་གི་དེ་རྒྱལ་རབས་འདི་དང་འདི་ཟེར་ང་ད་ལྟ་ཁ་ཐུག་དྲན་གྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་སྟེ། གཅིག་གི་ནང་ལོགས་ལ་ཐོག་མར་ཉི་མ་མགོན་གྱིས་སྲས་སོ་སོ་ལ་ཡུལ་གང་གནང་བ་ལྟར་ཆ་བཞག་ཟེར་དང་། སྔོན་རྒྱ་དུས་སུ་ཇི་ཡོད་ལ་ཆ་བཞག་ཟེར། ད་དེ་གཙོ་བོ་དེ་རེད་ཤག་བསམ་གྱི་འདུག་དེ་མ་ཡིན་པ་སྔོན་རྒྱ་དུས་ཟེར་དེ་གཞན་དག་འགྲོ་ས་མི་འདུག་དགའ་ལྡན་ཚེ་དབང་སྐབས་སུ་སྔོན་རྒྱ་དུས་ཟེར་དེ། སྤྱི་ལྡན་ཉི་མ་མགོན་གྱི་བུ་གསུམ་ལ་གནང་བའི་གི་ལ་དྭགས་ཀྱི་རྒྱལ་པོ་དང་པོ་དེ་གི་ས་ཆ་དེ་ལ་ཆ་མ་བཞག་པ་ཡིན་ན། ཨ་ནི་རྒྱ་ཆེ་དུས་ནི་ངམ་རིང་བར་གཏོགས་ཀྱི་ཡོད་རེད། དེ་ནི་སྐབས་དེ་དུས་སྐད་ཆ་བཤད་ས་བསྡད་ཡོད་མ་རེད་བ། བྱས་ཙང་དེ་གི་ཡར་སྔོན་ལ་ཡར་ལྟ་ལོག་རྒྱབ་ཡར་ཡར་རྒྱབ་པ་ཡིན་ན། སྤྱིར་བཏང་གི་དེ་སྔོན་ནས་གུ་གེ་དང་དེ་གི་དབང་དུ་བསྡུས་ས་བཤད་གི་ཡོད་རེད་དེ། དགའ་ལྡན་ཚེ་དབང་སྐབས་སུ་གུ་གེ་ལ་ཆ་བཞག་མེད་པ་དེ་ཧ་ཅང་གི་གསལ་པོ་རེད་བ། ད་དེ་ནས་ཕར་ག་ཚོད་འགྲོ་དགོས་རེད་ཟེར་ན། ཐོག་མར་སྤྱི་ལྡན་ཉི་མ་མགོན་གྱིས་ཁོ་རང་བུ་རྒན་པ་དཔལ་གྱི་མགོན་ལ་ས་ཆ་ག་ཚོད་ཅིག་གནང་ཡོད་པ། ད་དེ་ལས་དགའ་ལྡན་ཚེ་དབང་གིས་ཆ་འཛིན་བྱས་པ་རེད་ཟེར། ལ་དྭགས་རྒྱལ་རབས་ཁ་ནང་དེ་རེད། སྲིད་དོན་རྒྱལ་རབས་དང་། མི་དབང་སྟོབས་ལྡན་དེ་ཚོ་ནང་ལོགས་ན་ནི་མཁར་གཞིས་བདུན་ཟེར་གྱི་མ་གཏོགས་གི་དམིགས་བསལ་གང་མི་འདུག་ཨ་ནི་བློ་བཟང་པད་མ་ཟེར་དེ་སྐབས་དེ་དུས་ཀྱི་ད་ལ་དྭགས་ཀྱི་རྒྱལ་པོ་དེ་ཡིན་པའི་དབང་དུ་བཏང་བ་ཡིན་ན་མི་ཚང་2000། མི་ཁྱིམ། འོ་དེ་འདྲ་ཅིག་གི་ཚོད་འདྲ་བ་ཅིག་ཤེས་ཀྱི་འདུག་ད་སྤྱི་ལྡན་ཉི་མ་མགོན་གྱིས་ཁོ་རང་གི་བུ་ཆེ་བ་དཔལ་གྱི་མགོན་ལ་ས་ཆ་ག་ཚོད་སྤྲད་ཡོད་མེད་དེ་གི་ས་མཚམས་ཆུ་མཚམས་དེ་གསལ་པོ་ཡོད་རེད། ད་ང་ཚོས་འདི་ནས་ས་འདི་རེད་ཟེར་ནས་མཛུབ་གུ་བཙུགས་ནས་ར་ད་སྒྲ་ཐུབ་མ་རེད་བ། ད་ས་གནས་ས་ཐོག་ལ་མི་ཡོད་མཁན་དེ་འགྲོ་ཐུབ་མཁན་བྱས་ན་དེ་ལས་སླ་བོ་ཆགས་བསྡད་ཡོད་རེད་བ། དེ་ཚ་དེ་ག་རེ་རེད་ཟེར་ན། མངའ་རིས་མ་ཡུར་ཟེར། ད་དེ་ཁོ་རང་ལྟེ་བ་འདྲ་བ་ཟེར་བྱས། འབངས་ཁུ་ན་ཙན། ཤར་རུ་ཐོག་དང་སེ་ཁ་གོ། ཤར་ངོས་ཀྱི་ས་མཚམས་སྟེང་དུ། ལས་ཀྱི་བདེ་མཆོག་དཀར་པོ། མཚམས་ཀྱི་ར་བ་དམར་པོ། ཝན་ལེ་ཡི་མེག་གི་ཕ་བོང་ཡར་ལྡེ་རྡོ་བོག་པ་ཅིག་ཡན་ཆད། བྱང་སེ་ཁ་མགོན་པོ། ཁ་ཤས་གོག་པོ་འདྲ་བོ་བྲིས་འདུག་བྱང་གི་ས་མཚམས་དེ་སེ་ཁ་མགོན་པོ་ཟེར་དེ་ཡིན། ནུབ་ཁ་ཆེ་ལ་རྩེ། རྒྱར་གཏོགས་པ་རྣམས་ཡིན་ནོ། ད་ཤར་ལྷོ་ནུབ་བྱང་ཕྱོགས་བཞི་གི་ས་མཚམས་ཀྱི་ས་མིང་བྲིས་ཀྱི་འདུག་བ། ད་དེ་ལས་ལྷག་ཙམ་གྱི་གནའ་བོའི་དུས་སུ་ས་མཚམས་ཅུང་ཙམ་ཤེས་ཡོང་སྐད་ཡོད་མ་རེད་བ། དེང་སང་འདྲ་བོ་ཅིག་ན་ས་ཁྲ་འདྲ་བོ་བྲིས་ནས་དེ་ནས་ཅིག་ཀི་ལོ་མི་ཊར་ནས་ཅིག་བཙལ་བཅུག་རེད། དེ་གནའ་སྔ་མོ་སུ་གཅིག་ལ་ཡོད་མ་རེད་བ། ལ་དྭགས་གཅིག་པུ་མ་རེད་བ། དེ་ཙང་གནའ་སྔ་མོ་ཕྱོགས་བཞི་གི་ས་མཚམས་དེ་གི་ས་མིང་དང་རི་མིང་ཆུ་མིང་དེ་ཡོད་ན་ད་དེ་ལས་ལྷག་ཙམ་ཅིག་དུས་ཚོད་དེའི་ནང་བྱེད་ཡ་སྐད་ཡོད་མ། བྱས་ཙང་དེ་གསལ་ཐག་ཆོད་འདུག་བ། ད་དེ་འདྲའི་ཅིག་གི་མགྱོགས་འབྲི་རྒྱག་ཡིན་མ་གཏོགས་ད་ཞེ་དྲག་མགོ་མི་ཚོས་དུས་ཡང་དེའི་ཐོག་ལ་མང་པོ་མང་པོ་བཤད་ན་ཅིག་གོ་ཆེ་ས་མ་རེད་བསམ་གི་འདུག་མ་ཧཱ་ར་ཛ་གུ་ལེ་སེང་གི་ལོ་100་ལྷག་ཙམ་ཅིག་ལ་དྭགས་ལ་དབང་བསྒྱུར། སྐབས་དེ་དུས་ཡང་ལ་དྭགས་རང་དང་བོད་ཀྱི་འབྲེལ་བ་དེ་དགའ་ལྡན་ཚེ་དབང་སྐབས་ནང་གི་བོད་ལ་ལོ་ཕྱག་ཕུལ་ཡ་དང་དེ་འདྲའི་ཚུར་འགྲོ་ཡ་བོད་པ་གི་ཕར་གཅིག་འགྲོ་ནས་ཁོ་ཚོ་རྒྱལ་པོ་དང་དགོན་པ་ཁ་ཤས་ཀྱི་མཁན་པོ་ལ་ལོ་རྟག་པ་རེ་གི་ཕར་ཡང་གཅིག་ཕུལ་ནས་སྒུག་འདུག་འོ་དེ་ཕུལ་ཕར་ཕུལ་ཚུར་ཕུལ། ད་ཁྱད་པར་འདྲ་བོ་གཅིག་ག་རེ་འདུག་ཟེར་ན་ད་ལྟ་མངའ་རིས་སྲིད་གྲོས་ཀྱི་ལ་དྭགས་གཞུང་ཚོང་གི་སྐོར་ལ་དེབ་ཅིག་བྲིས་འདུག་བ། དེང་སང་གི་བོད་ནང་ལོགས་མངའ་རིས་ས་ཁུལ་གྱི་སྲིད་གྲོས་ཟེར་ཅིག་ཡོད་རེད་བ། ཆབ་སྲིད་གྲོས་ཚོགས། འོ་དེ་གི་བྲིས་འོང་དུས་ད་མངའ་རིས་སྒར་དཔོན་གྱི་བརྒྱུད་ནས་ཕར་ལ་དྭགས་གཞུང་ཚོང་ད་དུང་ཆིངས་ཡིག་ནང་གསལ་བསྡད་དེ་ཚོ་ཕར་འགྲོ། ཨ་ནི་ལོ་ཕྱག་ཕུལ་མཁན་དེ་གི་ཡང་མངའ་རིས་སྒར་དཔོན་གྱི་བརྒྱུད་ནས་ཏཱ་ཁེ་བུ་ལག་གི་མར་འགྲོ་གི་ཡོད་རེད་བ། བོད་གཞུང་གི་ལ་དྭགས་གཞུང་ཚོང་ལ་ཕར་འགྲོ་མཁན་དེ་གི་ལོ་རྟག་པ་རེ་བཞིན་ལོ་གསར་ཉིན་མོ་དེ་བོད་གཞུང་གི་ལ་དྭགས་རྒྱལ་པོ་དང་མཁན་པོ་དེ་གི་འབུལ་བ་འདྲ་གང་ཡོད་པ་དེ་ད་ཡིག་ཆ་ཡི་གེ་ཅིག་བཏང་གི་རེད། སྐད་ཡིག་ཅིག་དེ་ཁྱེར་ནས་ལོ་གསར་གྱི་ད་མཛད་སྒོ་དེ་ལ་ལ་དྭགས་རྒྱལ་པོ་ལ་ཕར་ཕུལ་དགོས་ཀྱི་རེད་ཟེར། ལ་དྭགས་རྒྱལ་པོ་ཟེར་ན་སྟོག་རྒྱལ་པོ་ལབ་ཤག་ད་སྐབས་དེ་དུས་སྟོག་རྒྱལ་པོ་ཟེར་ན་ལ་དྭགས་རྒྱལ་པོ་ཟེར་ཕལ་ཆེར་གཅིག་པ་རེད། སུམ་པ་གིས་ལ་དྭགས་དབང་བསྒྱུར་བའི་རྗེས་སུ་ལ་དྭགས་ཀྱི་རྒྱལ་ས་དང་རྒྱལ་ཁང་ཕོ་བྲང་འདྲ་བོ་དེ་ཕལ་ཆེར་སྟོག་ཟེར་དེ་ཡིན་པའི་བཟོ་འདྲ་འདུག་བྱས་ཙང་སྡེ་པ་གཞུང་གིས་བཀའ་ཡིག་འདི་ལ་དྭགས་རྒྱལ་པོར་ཕར་སྤྲད་དུས་ད་འབུལ་བ་དེ་གའི་མོ་བ་བསྒྲིགས་ཡོད་རྒྱུ་རེད་བ། ད་གཙོ་བོ་བཀའ་ཡིག་འདི་ཕར་སྤྲད་དུས་ཨ་ནི་སྟོག་རྒྱལ་པོ་ཡར་ལངས་ནས་ཕྱག་གསུམ་འཚལ་ནས་ཨ་ནི་ཡི་གེ་འདི་ཚུར་ལེན་ནས་མགོ་ཁ་ལ་བཞག་ནས་ཁ་ཕྱེ་ནས་དེ་གི་ཆ་ལ་རྒྱལ་བ་རིན་པོ་ཆེ་གིས་བཏང་ཡོང་བའི་གསུང་བསྡུས་དམར་པོ་ཅིག་ཡོད་རེད། དེ་སྐེ་ལ་གོན་ནས་དེ་བྱེད་དགོས་རེད་ཟེར་ནས་ད་ལྟ་སྲིད་གྲོས་ཀྱི་དེ་ནང་ལོགས་ལ་བྲིས་ཡིན་འདུག་འོ་ད་དེ་འདྲའི་ཅིག་གི་མཐུད་པ་བྱས་ནས། ད་རྒྱ་གར་དབྱིན་ཇིའི་ཁོངས་ནས་རང་བཙན་ཐོབ་པའི་རྗེས་སུ་པ་ཀི་སི་ཐན་དང་འདི་འདྲའི་ཤོག་ཁག་གཉིས་བྱས་དེའི་བར་དེ་ལ་སི་མ་ཧཱ་ར་ཛ་གུ་ལེ་སེང་གིས་རྒྱལ་ཁམས་ད་ཀ་ཤི་མིར་ད་ལྟ་ཟེར་བསྡད་ཡ་དེ་ག་འདྲ་བྱེད་དགོས་མ་ཤེས། ཡར་མར་པ་ཀི་སི་ཐན་རྒྱ་གར་ག་པར་འཛུལ་མ་འཛུལ་ད་དེ་གའི་རྙོག་དྲ་མང་པོ་ཞེ་པོ་ཅིག་བཤད་ཡ་འདུག་བ། དེ་ཚོ་དེ་ད་ཉེ་བའི་ཆར་གྱི་དེ་ཡིན་པ་དང་། སྐད་ཡིག་འདྲ་བོ་ཤེས་མཁན་ཡིན་ན་ད་སྐད་རིགས་མང་པོ་ནང་ལོགས་ལ་རྒྱ་ཞིག་རྒྱས་པ། ཞེ་དྲག་ཕར་ཉུང་ནུ་མི་དགོས་ཁོ་རོ་ཁ་ཚང་ཁ་ཚང་རྡོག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 ་མང་པོ་ཡོད་པ་ཡིན་ཙང་དེ་ནི་ངས་ཞུ་བ་ཤེས་ཀྱི་མི་འདུག་ལ་ཞུ་དགོས་ཡ་གལ་མི་འདུག་བསམ། ད་ངས་མངའ་རིས་སྐོར་དེ་དེ་འདྲ་ཅིག་གི་ཐོག་ནས་མགྱོགས་བསྒྲིགས་བཞག་གི་ཡིན། རྩ་བའི་གྲོགས་པོ་ཁ་ཤས་ཅིག་གིས་ཅིག་བཤད་ཤོག་ཟེར་ཨུ་ཚུགས་རྒྱག་ཡ་དང་གཅིག་གཉིས་པ་དེ་ང་རང་ཏིག་ཏོར་དོ་སྣང་འདྲ་བོ་ཅིག་སྤྲད་བཞག་པ་ཡིན་ན་ད་ལྟ་སྐབས་སུ་འདྲ་ཅིག་བབ། སྐབས་སུ་བབ་ཟེར་དུས་ག་རེ་ཡིན་ཟེར་ན་ད་ལྟ་དེའི་ཐོག་ལ་གླེང་གཞི་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲའི་སྐབས་སུ་ཅིག་བཤད་པ་ཡིན་ན་མང་པོ་ཅིག་གི་སེམས་ནང་ལ་ངེས་ཆེ་ཡ་ཡོད་པའི་བཟོ་འདྲ་འདུག་བ། སོ་སོ་ག་ཞོར་དུ་དེབ་འདྲ་ཀློག་བསྡད་དུས་དེ་གི་སྐོར་ལ་ཤེས་རྟོགས་འདྲ་ཏོག་ཙམ་ཡོང་བ་ཡིན་ན་བོད་སྤྱི་ཡོངས་ཀྱི་ལོ་རྒྱུས་ ཁོང་དུ་ཆུད་པ་ལ་ཏོག་ཙམ་ཕན་གི་རེད་བསམ་ནས། ད་རང་གཞན་གཉིས་ཀ་ལ་བསམ་བློ་འདྲ་ཅིག་བཏང་ནས་དེ་ངས་སྦ་རེ་སྦུ་རེ་ཞིག་ཞུས་པ་རེད། ད་དེ་ནང་ལོགས་ལ་མ་འགྲིག་པ་མ་འཐུས་པ་ཏན་ཏན་ཡོད་སྲིད་པ་རེད། གསན་མཁན་ཚོས་ཡིན་གཅིག་མིན་གཉིས་ཀྱིས་ནོར་བསྡད་པ་དེ་ཚོ་དེ་རྩལ་དུ་བཏོན་པ་དང་དོགས་པ་སེལ་བ་ཡིན་ན། འདི་འདྲས་འདི་འདྲས་ཟེར་ཡ་གི་ནི་བསམ་འཆར་ལམ་སྟོན་བཀའ་སློབ་གནང་བ་ཡིན་ན་ཚང་མ་ལ་ཕན་ཐོགས་རེད་ཟེར། ང་ཚོ་ལོ་རྒྱུས་དང་ལྟ་གྲུབ་དང་འདི་ཚོ་ག་འདྲས་ཅིག་བཤད་པ་ཡིན་ན་དམིགས་ཡུལ་ལྟེ་བ་དེ་དངོས་ཡོད་གནས་ཚུལ་དེ་ཧ་གོ་ཡག་གི་ཆེད་དུ་རེད་བ། འོ་དེ་ང་ཚོ་རྩ་བའི་རྩ་ལ་བཞག་དུས་ཚང་མས་དེའི་ཐོག་ཤུགས་རྒྱག་དགོས་མ་གཏོགས། དང་པོ་སུས་གང་བཤད་པ་དེ་ཡིན་གཅིག་མིན་གཉིས་དེ་ཡིན་དགོས་པ་དང་དེ་མ་རྒྱུན་འཁྱོངས་བྱེད་དགོས་ཡ་དེ་དམིགས་ཡུལ་མ་རེད་བ། འོ་དེ་འདྲས་ཀྱི་ཐོག་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།